ཁོང་རྣམ་ཚོ་ཁམས་བཟང་། ཡང་ཁྱེད་རང་ཚོ་ལ་སྒྲུང་ཅིག་བཤད་འདུག་སྒྲུང་སྙན་པོ་ཡོད་རྒྱུ་གི་གྲོགས་པོ་གྲོགས་མོ་ཚང་མ་ལོག་གི་ཞལ་པར་འདི་ཕར་བཞག་བྱས་ཡིན་ན་གསན་རོགས་གནང་། ད་འདི་ལ་དམིགས་བསལ་གྱི་པར་དང་འདྲ་འཁྱེར་དགོས་ཤེས་མེད་ཞུ་ཡིན་ད། ད་དེ་རིང་གི་སྒྲུང་འདི་ཡིན་ན་རྒྱ་ནག་ནང་ལོགས་དངོས་གནས་བྱུང་རྒྱུ་ཅིག་རེད་ཤག་ཉེ་ཆར་རང་། འདི་ག་རེ་འདུག་ལབ་ན་བརྩེ་དུང་གི་སྒྲུང་ཅིག་རེད་ཤག་རྒྱ་ནག་གི་ས་ཆ་ཅིག་ལ་ཡིན་ན་གྲོང་ཁྱེར་ཅིག་ནང་ལོགས་ལ་ནང་མི་ཞིག་འདུག་རེད་པ། ནང་མི་དེ་པཱ་ལགས་ཨ་མ་ལགས་གཉིས་ཀ་ལོ་སློབ་གྲྭ་གཅིག་གི་རྒན་ལགས་རེད་ཤག་རྒན་ལགས་བྱས་ཁོ་གཉིས་གཉིས་བར་དུ་ལ་བུ་མོ་གཅིག་འདུག་རེད་པ། བུ་མོ་དེ་ཡིན་ན་སྙིང་རྗེ་མོ་ཞེ་པོ་ཅིག་ཡོད་ས། རྣམ་པ་དེ་ཚོ་མཛེས་མ་ཞེ་པོ་ཅིག་བྱས་སློབ་སྦྱོང་ཡག་པོ་ཞེ་པོ་ཅིག་ཡོད་ས། ཆུང་ཆུང་ནས་བྱས་ནང་ལ་ད་དགེ་རྒན་གྱི་ཁྱིམ་ཚང་ནང་ལོགས་ལ་གསོ་སྐྱོང་བྱེད་རྒྱུ་ཅིག་སོང་ཙང་ཡིན་ན་མོ་རང་པཱ་ལགས་ཨ་མ་ལགས་ག་རེ་གསུངས་ནའི་ལས་ཉན་འབྱོར་བ་ལེས་ལེས་ལེས་ལབ་མཁན་གྱི་བུ་མོ་འདྲ་རེད་ས། སློབ་གྲྭ་ཕྱིན་ནང་ལས་རང་སྦྱོང་བྱས་པཱ་ལགས་མཉམ་དུ་དུས་ཚོད་བཏང་བསྡད་མཁན་འདྲ་ཡོད་རེད་པ། འོ་དེ་འདྲ་རེད་ས། གྲོགས་པོ་གྲོགས་མོ་ཟེར་ཞེ་དྲག་ཡོད་མ་རེད་ས། རྦད་དེ་པཱ་ལགས་ཨ་མ་ལགས་ག་རེ་ལབ་ནའི་ལེས་ལེས་ལབ་བསྡད་མཁན་འདྲ། པཱ་ལགས་ཨ་མ་ལགས་ཡིན་ནའི་ལས་དུས་ཚོད་མང་ཆེ་ཅིག་ཡིན་ན་སློབ་གྲྭ་ཕྱིན་སློབ་གྲྭ་ཚུར་སླེབས་ད་ཡིན་ན། ཡིག་བསླབ་ཡས་བྱས། དེ་ནས་གཞས་འཁྲབ་ཡས་སྦྱང་ཡས་བྱས། དེ་ནས་རོལ་དབྱངས་འདི་འདྲ་མིན་སྣ་ཚོགས་སྦྱང་ཡས་བྱས། ཟབ་སྦྱོང་གི་སློབ་གྲྭ་འདྲ་ཡོད་པ་འོ་དེ་འདྲ་བཏང་དགོས་རེད་ས། གཟའ་སྤེན་པ་ཉི་མ་དང་དུས་ཚོད་ཡོད་པ་སྟོང་པ་ཚང་མ་ལོ། འོ་འདུག་བྱས་ན་ད་མོ་རང་ཕ་མའི་གི་དྲོ་སྐྱིད་དང་ལྡན་པའི་ཁྱིམ་ཚང་ལོ་མ་རེད་པས། དེ་འདྲས་ཅིག་ནང་འཚར་ལོངས་བྱེད་རྒྱུ་གི་བུ་མོ་ཅིག་རེད་ས་རེད་པ། འོ་འདུག་བྱས་ན་མོ་རང་ཡིན་ན་སློབ་གྲྭ་ཐོན་ཚར་བའི་རྗེས་སུ་སློབ་གྲྭ་ཆེན་མོ་ཐོན་ཚར་བའི་རྗེས་སུ་ཡིན་ན་ནི། སློབ་གྲྭ་ཆུང་ང་སློབ་ཆུང་ཟེར་བ་དེ་འདྲས་ཅིག་གི་རོལ་དབྱངས་ཀྱི་རྒན་ལགས་བྱས་པ་རེད་ས། མོ་རང་ཆུང་ཆུང་ནས་བྱས་རོལ་དབྱངས་དང་འདྲ་དགའ་པོ་ཡོད་ས་རེད་པ། འོ་འདུག་བྱས་ཡིན་ན་ནི་མོ་རང་རོལ་དབྱངས་དགེ་རྒན་བྱས་བྱས་ཡིན་ན་སློབ་ཆུང་འདི་ནང་ལ་འདུག་བྱས་ནས་འཚོ་བ་སྐྱེལ་བསྡད་ཡོད་རེད། ལས་ཀ་ཕྱིན་ལས་ཀ་གྲོལ་བ་དང་ནང་ལོགས་པཱ་ལགས་ཨ་མ་ལགས་མཉམ་དུ་དུས་ཚོད་སྐྱེལ་རེད་པ། པཱ་ལགས་ཨ་མ་ལགས་ཁ་ལག་བཟོས་སྒུག་བསྡད་དགོས་རེད་ས། མོ་རང་ཆུང་ཆུང་ནས་བྱས་ཕ་མའི་ཁ་ལ་ཉན་བསྡད་མཁན་ཆེན་པོ་ཆགས་ནས་ཕ་མའི་ཁ་ལ་ཉན་བསྡད་མཁན་དེ་འདྲས་ཕ་མའི་གི་བཀའ་ལས་འགལ་བའི་ལས་ཀ་འདི་ཅིག་བྱེད་མྱོང་ཡོད་མ་རེད་ས། མི་ཚེ་ཁོ་རའི་ནང་རེད་པ། ད་ཆེན་པོ་ཆགས་ཆགས་བར་དུ། འོ་འདུག་བྱས་ད་མོ་རང་ཆེན་པོ་ཆགས་ལས་ཀ་བྱས་ནས་ལོ་ཁ་ཤས་ཤིག་རྗེས་སུ་ཡིན་ན། ད་དགེ་རྒན་ལས་བྱེད་གཅིག་པ་འདྲ་ཡོད་རེད་པ། འོ་དེ་ཚོས་ཉི་མ་གཅིག་ཡིན་ན་ང་ཚོ་གཟའ་མཇུག་ལ་ཨ་ནི་ཆང་འཐུང་ག་འགྲོ་ལབ་ས། རྒན་ལགས་བུ་མོ་གཅིག་གིས། ཨ་ནི་འོ་ལབ་དུས་ཙམ་པ་ཡིན་ན་མོ་རང་གིས་ད་པཱ་ལགས་ཨ་མ་ལགས་ལབ་འདུག་ག་ཡང་ད་དེ་རིང་རྒན་ལགས་ཅིག་ཡོད་རེད། བུ་མོ་ཞིག་མོ་རང་སྐྱེས་སྐར་རེད་ཟེར། ཨ་ནི་ང་ཚོ་གཟའ་མཇུག་ལ་ཆང་འཐུང་ག་འགྲོ་གི་ཡིན་ད་ལབ་འདུག་ག་པཱ་ལགས་ཨ་མ་ལགས། ད་པཱ་ལགས་ཨ་མ་ལགས་ཀྱིས་བསམ་ཤེས་བྱས་བྱས་ན་ད་བུ་མོ་ཆེན་པོ་ཆགས་ཚར་བ་རེད། ད་དགེ་རྒན་བྱས་མོ་རང་ལས་ཀ་བྱས་མོ་རང་རང་ཁ་རང་གསོ་ཆགས་ཚར་བ་རེད། ད་འདི་ཕྱིན་ན་གལ་ཡོད་མ་རེད་ཟེར་པཱ་ལགས་ཨ་མ་ལགས་ཀྱིས་རྒྱབ་སྐྱོར་བྱས་པ་ས། ཡིན་ནའི་ལས་ཕྱི་པོ་མ་བྱས་པ་བྱས་ནང་ལ་ལོག་ཤོག་ཨ་ལབ་ས། ཨ་ནི་བུ་མོས་འོ་ལབ་འདུག་ག་ལབ་དུས་ཙམ་པ་ཡིན་ན་ཨ་ནི་བུ་མོ་དེ་ཡིན་ན་མོ་རང་གི་ལས་བྱེད་རྒན་ལགས་ཅིག་ཡོད་མ་རེད་པས། འོ་འདི་མཉམ་དུ་ཨ་ནི་སྐྱེས་སྐར་བཏང་ག་ཆང་ཁང་ཅིག་ཡོད་རེད་ས། ཁོང་ཚོའི་གི་གྲོང་ཁྱེར་དེ་ནང་ལ་ཆང་ཁང་སྐད་གྲགས་ཆེ་ཤོས་ཤིག་འོ་འདི་ནང་ཕྱིན་པ་རེད་ས། ཨ་ནི་འགྲོ་དུས་ཙམ་པ་ཡིན་ན་རྒན་ལགས་བུ་མོ་དེ་དང་ཁོང་ཚོ་ད་དགེ་རྒན་ཁ་ཤས་ཅིག་ཡོད་རེད་པ། ཁོང་ཚོ་ཆང་ཁང་འགྲོ་དུས་ཙམ་པ་ཆང་འཐུང་ག་འགྲོ་འདུག་ཆང་འཐུང་ག་འགྲོ་དུས་ཙམ་པ་ཕ་གི་ལ་ཆང་འདི་བཟོ་མཁན་ཞིག་འདུག་ཡང་ཆང་ནང་ལོགས་འདྲ་མི་འདྲ་བླུགས་བྱས་འདི་བཟོས་དཀྲུག་དཀྲུག་བཏང་མཁན་ཞིག་འདུག་བུ་རྫིག་པོ་ཅིག་ཡོད་ས། ད་ལྟ་རྒྱ་མིའི་གི་ལྟད་མོ་འཁྲབ་མཁན་ཧུ་ཀ་ལབ་ཡོད་ཅིག་རེད། དེ་ཡིན་ན་གཅིག་པ་གཅིག་རྐྱང་ཞིག་གདོང་གི་བཟོ་ལྟ་དེ་ཚོ་བྱས་པས་དེ་རྣམ་པ་ཡག་པོ་ཞིག་ཡོད་རེད་པ། འོ་དེ་འདྲས་ཅིག་མཐོང་བ་རེད་ས། བུ་དེ་ཡིན་ན་ད་ཆང་ཁང་ནང་ལས་ཀ་བྱེད་མཁན་སོང་ཙང་ཡིན་ན་བུ་མོ་ཚང་མ་མཉམ་དུ་ཁ་གསང་པོ་བྱས་སྐད་བཤད་ཤོར་བ། རྒན་ལགས་བུ་མོ་དང་བུ་མོ་དེ་མཉམ་དུ་སྐད་བཤད་བྱས་ཟེར་བ། ད་བུ་མོ་དེ་ཡིན་ནའི་ལས་མི་ཚེ་ནང་ལ་དེ་འདྲའི་ཆང་ཁང་དང་འདྲའི་ནང་འགྲོ་བ་ཐེངས་དང་པོ་རེད་འདུག་ག་ཡང་འགྲོ་དུས་ཙམ་མོ་རང་ཡིན་ན་ཡ་མཚན་སྐྱེས་ད་སྐྱིད་པོ་ཞེ་པོ་བྱུང་ཡ་ཤོར་བ་དེ་འདྲ་བྱུང་། ད་དུང་བུ་རྫིག་པོ་ཞིག་མཐོང་བྱས་པ། བུ་དེ་ཡིན་ནའི་ལས་ཨ་རག་བཟོས་བྱས་ཡིན་ན་མ་འདྲ་སྐོར་བཟོས་བྱས་བུ་མོ་དེ་སྙིང་རྗེ་མོ་ཞེ་པོ་ཅིག་ཡོད་ཟེར་བ། བུ་མོ་དེ་བླུགས་བྱས་སྤྲད་མདུན་ལ་བཞག་བྱས་ཨ་ནི་སྐད་ཆ་བཤད་འདི་བྱས་འདུག་ག་བཤད་དུས་ཙམ་པ་ཡིན་ན། ཁོང་ཚོ་སྐད་ཆ་ར་བཤད། ལས་བྱེད་དེ་ཚོ་མཉམ་དུ་སྐད་བཤད། ཨ་ནི་གཞས་ར་འཁྲབ། དེ་ནས་གཞས་ར་བཏང་འདི་བྱས་བྱས་ཕྱི་པོ་ཆགས། བུ་མོ་རྒན་ལགས་གཅིག་པུ་འབྱོར་བ་ལས་བྱེད་འོ་འདི་གི་སྐྱེས་སྐར་བཏང་འདི་བྱས་ནང་ལོག་རེད་ས། དེ་ནས་ཨ་ནི་བུ་དེ་མཐོང་འདུག་ག་ད་དང་པོ་མཐོང་ད་འོ་འདུག་བྱས་ནང་ལོག་ས། ལོག་དུས་ཙམ་པ་ཡིན་ན་དེའི་རྗེས་ནས་བྱས་ད་གཟའ་སྤེན་པ་ཉི་མ་མང་ཆེ་ཟླ་བ་གཅིག་ནང་ཐེངས་མ་གཉིས་གསུམ་བྱས་ན་ཁོང་ཚོ་ཆང་ཁང་དེ་ནང་འགྲོ་ཡས་ཀྱི་གོམས་གཤིས་འདྲ་པོ་བཞག་རེད་ས། མོ་རང་ཡིན་ན་སྐྱིད་པོ་ཞེ་པོ་བྱུང་རེད་པ། བྱས་ཙང་ཨ་ནི་པཱ་ལགས་ཨ་མ་ལགས་ལབ་འདུག་ག་ཡང་ཐེངས་མ་གཉིས་པ་དེ་པཱ་ལགས་ཨ་མ་ལགས་ད་ང་ཚོ་གཟའ་སྤེན་པ་ཉི་མ་རེད། ཨ་ནི་ལས་བྱེད་བུ་མོ་རྐྱང་རྐྱང་རེད། མཉམ་དུ་འགྲོ་གིན་འདུག་ལབ་དུས་པཱ་ལགས་ཨ་མ་ལགས་ཀྱིས་བཀག་རེད་ས། ད་རྟག་པར་རེ་ཞིག་དེ་འདྲ་བུ་མོ་ཅིག་ཆང་ཁང་ནང་ཕྱིན་ན་ཡག་པོ་ཡོད་མ་རེད། རང་ལས་ཀ་དེ་ཡིན་ནའི་དགེ་རྒན་རེད། དགེ་རྒན་ལས་དེ་དེ་འདྲ་འགྲོ་ན་ཡག་པོ་མ་རེད་ལབ་འདུག་ག་ཡང་། ལབ་དུས་ཙམ་པ་ཡིན་ན་བུ་མོ་དེ་ནི་པཱ་ལགས་ཨ་མ་ལགས་ལ་ག་རེ་ལབ་མི་འདུག་ལེས་ལེས་ལབ་འདུག་ག་ཕྱིན་མི་འདུག་ག་དེའི་རྗེས་ནས་ཡིན་ན་བུ་མོ་དེ་པཱ་ལགས་ཨ་མ་ལགས་ཀྱིས་ཁྱེད་ད་ལབ་ཡིན་ན་འོང་ལབ་མ་རེད་པ། འོང་འདི་བྱས་རྫུན་མ་བཤད་བྱས་རེད་པ། ད་ང་ཚོ་དེ་རིང་དགོང་དག་ལས་ཀ་ཐོལ་པ་འདུག་སློབ་གྲྭའི་ནང་ལ་ཨ་ནི་ཕྱི་ཙམ་སླེབས་ཡིན་ད་ཅེས་ལབ་ས་པཱ་ལགས་ཨ་མ་ལགས་ལ། པཱ་ལགས་ཨ་མ་ལགས་ཀྱི་བསམ་བློའི་ནང་ལ་བུ་མོས་ད་རྫུན་མ་བཤད་མྱོང་ཡོད་མ་རེད་པ། འགྲིག་རེད་འགྲིག་རེད་བསམ་བྱས་ཡིན་ན་ཨ་ནི་གལ་སྲིད་དོ་སྣང་བཞག་ཡོད་མ་རེད་ས། ཨ་ནི་འདུག་བྱས་ན་བུ་མོ་དེ་ཡིན་ན་རྒན་ལགས་དང་འདྲ་ཡོད་པ། མོ་རང་གྲོགས་མོ་ ལས་བྱེད་གཅིག་པ་དེ་ཚོ་མཉམ་དུ་ཡིན་ན་ཆང་ཁང་དེ་ནང་ཕྱིན་པ་རེད་ཟེར། ཆང་ཁང་དེ་ནང་འགྲོ་དུས་ཙམ་པ་ཡིན་ན་བུ་རྫིག་པོ་ཞིག་འདུག་ག་དེ་སྔོན་ལ་ཆང་འདི་དཀྲུག་དཀྲུག་བཏང་མཁན་ཞིག་འོ་འདི་ཐུག་པ་རེད་ཟེར། ཐུག་དུས་ཙམ་པ་ཡིན་ན་ད་མོ་རང་ཐེངས་མ་དང་པོ་འགྲོ་དུས་ཙམ་པ་བག་ཆགས་ཤིག་བཞག་འདུག་ག་ཡང་བུ་རྫིག་པོ་རྒན་ལགས་བུ་རྫིག་པོ་ཞིག་རྒན་ལགས་ནང་བཞིན་བུ་རྫིག་པོ་ཞིག་མཐོང་བ་རེད་རྒན་ལགས་དེ། མཐོང་དུས་ཙམ་པ་ཡིན་ན་སྣང་བ་ཞེ་པོ་ཞིག་འགྲོ་འདུག་ག་སྣང་བ་འགྲོ་དུས་ཙམ་པ་ཡིན་ན་བུ་དེ་ད་ཐེངས་མ་གཉིས་པ་མཐོང་དུས་ཙམ་པ་ཡིན་ན་བུ་མོ་དེའི་རྩ་ནས་ཁ་པར་ཨང་གྲངས་སློང་བ་རེད་ཟེར། ཁ་པར་ཨང་གྲངས་སློང་བྱས་བུ་མོ་དེ་ད་སོ་སོ་དང་པོ་ནས་སྣང་བ་འགྲོ་བསྡད་ཡོད་རེད་པ། ཨ་ནི་བུ་དེ་ལ་ཁ་པར་ཨང་གྲངས་སྤྲད་ཡོད་རེད་པ། རང་བཞིན་མེད་པ་སྤྲད་བྱས་ཡིན་ན་ཨ་ནི་འདུག་བྱས་ནས་ཁོ་གཉིས་གཉིས་འབྲེལ་བ་ཆགས་པ་རེད་ཟེར། དེ་ནས་བྱས་ཨ་ནི་དང་པོ་དེ་བ་ཡིན་ན་བུ་དེ་ཞོགས་པ་བདེ་ལེགས་ཟེར་ཞིག་མེད་པས། འོ་དེ་འདྲས་ཞིག་བཏང་དགོས་རེད་ཟེར། བུ་མོ་དེ་ཡིན་ནའི་ལས་མི་ཞོགས་པ་བདེ་ལེགས་ཕར་ཞིག་བཏང་། དེ་ནས་ཇ་གི་འདི་པར་འདི་བཏང་འདི་བྱེད་དགོས་ཟེར་བ། འོ་འདུག་བྱས་བྱས་ཡིན་ན་འོ་ཁོ་གཉིས་གཉིས་ཀྱིས་ད་འབྲེལ་བ་འདུག་བྱས་ནས་བཙུགས་པ་རེད་ཟེར། དེ་བྱས་ནས་ཡིན་ན་ད་ཁོ་ཚོ་བདུན་ཕྲག་རྟག་པར་རེ་བཞིན་ཆང་ཁང་དེ་ནང་འགྲོ་དགོས་ཟེར་བ། འགྲོ་དུས་ཙམ་པ་ཡིན་ན་བུ་མོ་དེ་ད་བུ་དེ་ཐུག་བྱས་རེད་པ། སྐད་ཆ་བཤད། བུ་དེ་ཆང་ཡིན་ནའི་ལས་དེ་འདྲས་མ་འདྲ་འདྲས་བྲོ་བ་ཞིམ་པོ་འདྲས་ཡག་པོ་འདྲས་བཟོས་ནས་སྤྲད་དགོས་ཟེར། ཁོ་གཉིས་གཉིས་སྐད་ཆ་རེ་བཤད་འདུག་བྱས་ནས་ཨ་ནི་འཕྲིན་ཐུང་བཏང་བྱས་རེད་པ། ཕར་ཚུར་ནི་དགའ་རོགས་ཆགས་པ་ཟེར་བ། དགའ་རོགས་ཟེར་བ་མ་རེད་ད། འབྲེལ་བ་ཟབ་པོ་ཞེ་པོ་ཆགས་པ་ཟེར། ཁོ་གཉིས་བུ་མོ་དེ་ནི་སྣང་བ་ཞེ་པོ་འགྲོ་ཟེར་བ། འགྲོ་དུས་ཙམ་པ་ཡིན་ན་ཨ་ནི་དེའི་རྗེས་ནས་ལས་ཀ་ཚར་སོང་ན་ཨ་ནི་ཆང་ཁང་མིན་པ་བྱས་ཁོ་གཉིས་གཉིས་ཚིག་ཇ་ཁང་དེ་འདྲ་ཞིག་ནང་ཐུག་པ་རེད་ཟེར། ཉི་མ་གཅིག་བུ་དེ་ཡིན་ན་ལས་ཀ་མཚན་གྱི་ལས་ཀ་རེད་འདུག་ག་ཡང་ལས་ཀ་དེ་ཡིན་ནའི་རྦད་དེ་འདི་མ་རེད་ཟེར། ཉི་མ་ཉིན་གང་བྱེད་དགོས་ཡ་མེད་པ་བྱས་མཚན་གཅིག་པུ་ལ་ཨ་ནི་ཨ་རག་འདྲ་བཟོ་ཡ་ཞོར་བ་འོ་འདི་འདྲ་རེད་ཟེར་བ། བྱས་ཙང་ཨ་ནི་ཁོས་དུས་ཚོད་རེ་ཞིག་བཏོན་བྱས་ཡིན་ན་མོ་རང་ཉིན་གུང་གི་ཁ་ལག་ཟ་ཡ་བར་གསེང་འདི་ལ་ཨ་ནི་ཁོ་གཉིས་གཉིས་མི་ཚིག་ཇ་ཁང་ར་ཕྱིན། མཚམས་མཚམས་ཡང་ཟ་ཁང་ར་ཕྱིན། འདི་འདྲའི་ཁ་ལག་ཟས་འདི་བྱས་བྱས་ཡིན་ན་ག་ལེ་ག་ལེ་ཁོ་གཉིས་དགའ་རོགས་ཆགས་པ་རེད་ཟེར་བ། བུ་དེ་ནི་རྫིག་པོ་ཞེ་པོ་ཞིག་འདུག་ག་ད་ལྟ་ཁོ་ཚོའི་གི་ལས་བྱེད་མཉམ་དུ་ཆང་འཐུང་ག་འགྲོ་མཁན་བུ་མོ་འདྲ་འདུག་ག་ཁོ་ཚོས་ལབ་བསྡད་ཡོད་རེད་ཟེར། ཨོ་བུ་དེ་དངོས་གནས་ང་ཚོ་དེ་བར་ལྟད་མོ་འཁྲབ་མཁན་བུ་ཞུ་བ་འོ་འདི་འདྲ་པོ་ཞེ་པོ་ཞིག་འདུག་ལབ་ནས་སྐད་གྲགས་ཞེ་པོ་ཆགས་པ་ཟེར་བ། འོ་འདི་རྫིག་པོ་ཞིག་འདུག་ལབ་ནས་འོ་འདུག་བྱས་ན་བུ་མོ་འདི་ནི་ད་རྦད་དེ་སྣང་བ་འགྲོ་ཅིག་སེམས་གཏིང་ནས་བརྩེ་དུང་ལས་འབྱོར་བ་འོ་འདི་འདྲ་བྱས་པ་རེད་ཟེར། བྱེད་དུས་ཙམ་པ་ཡིན་ན་བུ་དེ་མི་མཚམས་མཚམས་ཁ་ལག་ར་ཞིག་སྐྱེལ་ག་སླེབས། ཆར་པ་བབས་ན་ཉི་གདུགས་ར་ཞིག་སྐྱེལ་ག་སླེབས། དེ་ནས་ཡིན་ན་དུས་ཆེན་དུས་ཆེན་འདྲ་ལ་མེ་ཏོག་ར་ཞིག་སྤྲད་བྱས་ཅོག་ལེ་ཊི་བ་འདྲ་མངར་མོ་སོགས་འདྲ་སྤྲད་བྱས་པ་ཡིན་ན་རྔན་པ་ཆུང་ཆུང་འདྲ་སྤྲད་བྱས་ཡིན་ན་བུ་མོ་དེ་རྦད་དེ་བརྩེ་དུང་ནང་ལ་རྦད་དེ་འཛུལ་ཟེར་བ། བུ་དེ་སྣང་བ་འགྲོ་བྱས་ཡིན་ན། དེ་བྱས་ནས་ད་ཁོ་གཉིས་གཉིས་དངོས་སུ་དགའ་པོ་ཆགས་པ་རེད་ཟེར། དགའ་པོ་མ་ཆགས་གོང་ལ་ཡིན་ན་བུ་དེ་ནི་ཡི་གེ་བཏང་ས་བུ་མོ་མང་པོ་ཞེ་པོ་ཅིག་ཡོད་རེད་ཟེར། ཁོ་ཆང་ཁང་ནང་ལས་ཀ་བྱེད་ཡོད་རེད་པ། ཡང་ལས་ཀ་བྱེད་དུས་ཙམ་པ་ཡིན་ན་ད་བུ་མོ་འདྲ་མ་འདྲ་སླེབས་དུས་ཙམ་པ་ཡིན་ན་བུ་མོ་འདྲ་མ་འདྲ་ཁ་པར་ཨང་གྲངས་ལེན། བུ་མོ་འདྲ་མ་འདྲ་ཡི་གེ་བཏང་འདི་བྱེད་ཡོད་རེད་ཟེར། བུ་དེ་རེད་པ། ད་བུ་མོ་རྒན་ལགས་དེ་ཧ་གོ་མ་རེད་ཟེར། ད་བུ་རྒན་ལགས་དེ་བསམ་བློའི་ནང་ལ་ཡིན་ན་ཨ་ཙི་བུ་དེ་ང་ལ་མ་གཞི་འདྲ་བྱེད་ཡོད་ས་མ་རེད། ང་ལ་མ་གཞི་མེ་ཏོག་སྤྲད་ཡོད་ས་མ་རེད། ང་ལ་མ་གཞི་ཁ་ལག་ཟ་ག་འགྲོ་གི་ཡོད་ས་མ་རེད་བསམ་འདྲ་འགྲོ་མ་གཞི་སེམས་ནང་དོགས་པ་བྱས་ཡོད་མ་རེད་ཟེར། བུ་དེ་ནི་རྦད་དེ་བུ་མོ་འདྲ་མ་འདྲ་ཁ་པར་ནང་ལ་ཁོ་རང་བུ་མོ་100་ཙམ་ཁོ་རང་གི་འབྲེལ་བ་བྱེད་ས་ཡོད་རེད་པ། ཁ་པར་ཨང་གྲངས་དང་འདྲ་ཡོད་ས་རེད་པ། འདྲ་མ་འདྲ་ལ་མེ་སེ་ཇི་སོ་མ་ར་ཡི་གེ་བཏང་ཡ་སོ་དང་ཁ་པར་བཏང་ཡ་སོ་དང་མེ་ཏོག་བཏང་ཡ་སོ་འདྲ་ཅིག་བྱེད་ཡོད་ས་རེད་པ། མོ་རང་ལ་ད་འདུག་མོ་རང་གི་བསམ་བློའི་ནང་མོ་རང་གཅིག་པོ་ཡིན་བསམ་བྱས་ཡིན་ན་དངོས་སུ་ཁོ་གཉིས་གཉིས་དགའ་རོགས་སྒྲིག་ཡས་ཅིག་ཡོད་རེད་པ། འོ་འདི་འདྲ་བྱས་ས། དགའ་རོགས་སྒྲིག་ཡས་འདྲ་བྱེད་དུས་ཙམ་པ་ཡིན་ན་ཁོ་གཉིས་གཉིས་ད་ཆང་ས་རྒྱག་ཡས་སྐད་བཤད་དགོས་རེད་ས། ད་ཆང་ས་རྒྱག་ཡས་སྐད་བཤད་དུས་ཙམ་པ་ཡིན་ན་རྒྱ་ནག་དེ་བ་ལ་ཡིན་ན་དེ་དམ་པོ་ཞེ་པོ་ཞིག་འདུག་ཕ་མ་དེ་ཚོ། ཕ་མ་དེ་ཚོ་ཡིན་ན་དམིགས་བསལ་གྱི་དེ་རིང་ཁ་སང་ཡིན་ན་ད་རྒྱ་ནག་ནང་ལོགས་ལ་བུ་ཉུང་ཉུང་བྱས། བུ་མོ་མ་རེད། བུ་མང་པོ་བྱས་བུ་མོ་ཉུང་ཉུང་རེད་འདུག་མི་འབོར་དེ། འོ་འདི་རྐྱེན་བྱས་ཡིན་ན་བུ་མོ་མནའ་མ་འཚོལ་ཡ་དེ་དཀའ་ལས་ཁག་པོ་ཞེ་པོ་ཞིག་འདུག་ཡང་དམིགས་བསལ་གྱི་གལ་སྲིད་ཆང་ས་བརྒྱབ་ཡིན་ན་བུའི་ནང་ནས་བུ་མོ་ལ་ཡིན་ན་三金། དེང་སང་四金ཟེར་འདུག་གསེར་བཞི། ཨམ་ཅོག་ལྟ་ཡ་གསེར། སྐེ་ལ་ལྟ་ཡ་གསེར། བྲང་གདུགས་ཚིགས་འོག་གསེར་བཞི། དེ་ནས་存款ཟེར་འདུག་ཁྱེད་རང་བེང་བེ་ལེན་སི་ཟེར་མ་རེད། དངུལ་ཁང་ནང་དངུལ་དགོས་འདུག་ཁྲི་40 50 ཁ་ཤས་ཁྲི་100འདྲ་མ་འདྲ་ཁྱེར་ཤོག་ལབ་འདུག་དེ་ནས་ཁང་པ། ཁང་པ་ཡིན་ན་ཚང་མ་ལོ་存款ཟེར་འདུག་གས། དེ་འདྲ་EMI ཟླ་བ་རེ་རེ་སྤྲད་འདྲ་མ་རེད། ད་ཁང་པ་འདི་ཏོག་ཙམ་པེ་ཤ་སྤྲད་ནས་ཉོ་རྒྱུ་འབྱོར་བ་འོ་འདི་འདྲ་དགོས་ཟེར་འདུག་དེ་ནས་ག་རེ་ཟ། 三金车房子 ཨ་ནི་མོ་ཊ། མོ་ཊ་ད་དུང་དེ་རིང་ཁ་སང་གི་མོ་ཊ་རྫིག་པོ་འདྲ་ཡོད་རེད་པ། དེ་འདྲ་དགོས་ལབ་འདུག་བུ་མོ་དེ་ཚོ་ཡིན་ན་ཕ་མས། དེ་ནས་ཆང་ས་བརྒྱབ་དུས་ཙམ་པ་ཡིན་ན་ཨ་ནི་གྲ་རྒྱས་པོ་ཞིག་འགྲན་བསྡུར་ཞིག་འདུག་རྒྱ་ནག་གི་སྤྱི་ཚོགས་དེ་ནང་ཡིན་ན་ཆང་ས་བརྒྱབ་ལབ་ཡིན་ན་མགྲོན་ཁང་རྫིག་པོ་འདྲ་ནང་ལ་ནང་མི་དེ་ཚོ་བུ་གི་ནང་མི་དང་བུ་མོ་གི་ནང་མི་དེ་ཚོ་སྐད་བཏང་བྱས། གྲོང་པ་ཁྱིམ་མཚེས་དེ་ཚོ་སྐད་བཏང་བྱས་ན་གཅིག་ལས་གཅིག་འགྲན་བསྡུར་བྱས་བྱས་རེད་པ། ཨ་ནི་བུ་གི་ནང་གི་དཔལ་འབྱོར་ཡོད་སྐྱོ་ཡོད་སྐྱོ་རེད་པ། མེད་སྐྱོ་ཡོད་རེད་པ། ཡང་དེ་ཚོ་དཀའ་ངལ་འཕྲད་ནས་མི་ཚེ་གཅིག་ཕ་མས་དཀའ་ལས་བརྒྱབ་བྱས་བསགས་སྐྱོ་དེ་ནི་ཆང་ས་བུ་མནའ་མ་ལེན་ཡ་ཆེད་དུ་ཡིན་ན་བུ་མོ་མནའ་མ་ལེན་ཡ་ཆེད་དུ་འགྲོ་སོང་བཏང་ཡ་ཆོར་བ་དཀའ་ལས་ཞེ་པོ་ཞིག་བརྒྱབ་བྱས་ཡིན་ན། བུ་མོ་དེ་ཚོ་མི་ད་ག་ཕར་འདྲ་རྒྱག་མི་འདུག་ག་ཡང་ཆ་རྐྱེན་ཞེ་པོ་ཞིག་འདུག་ག་པེ་ཤ་མེད་ན་ལན་ལྟ་འཁོར་མི་འདུག་ག་བུ་ལ་ཡ་དེ་ལ། འོ་འདྲའི་སྤྱི་ཚོགས་འགྲོ་སྟངས་ཅིག་ཡིན་དུས་ཙམ་པ་ཡིན་ན་ད་བུ་མོ་དེ་ད་ཕ་མ་ལབ་ནུས་མི་འདུག་ག་ཁ་ཆེ་ལབ་ན་ཁོ་ལས་ཀ་དེ་ནི་གཏན་འཇགས་ཅིག་ཡོད་མ་རེད། དེ་ག་ལ་ཁོ་དཔེ་གྲོང་གསེབ་སྐྱོ་པོ་སྐྱོ་པོ་ནས་སླེབས་སྐྱོ་གི་བུ་ཞིག་རེད་ས། པེ་ཤ་ཅེས་མི་འདུག་ག་ ནམ་རྒྱུན་ཁ་ལག་དང་པོ་དེ་བ་ད་ཁོས་སྤྲད་ག་བྱེད་ཡོད་ཟེར་བ་མིན། རྗེས་དེ་བ་རྗེས་ལ་ཁ་ལག་ཟ་ག་འགྲོ། ཨ་ནི་ཇ་འཐུང་ག་འགྲོ་ཅི་བྱེད། བུ་མོ་དེ་རྐྱང་སྤྲད་དེ་འོར་ཁོ་ལ་ནི་དངུལ་བཟོས་མ་རེད་ཟེར་བ། ད་བུ་མོ་དེ་ཡང་འདྲ་དངུལ་ལྟ་མཁན་འདྲ་མ་གཏོགས་མི་བརྩེ་དུང་རང་ལ་ད་བརྩེ་དུང་རང་ལྟ་མཁན་ཕ་མས་པས་ད་ནམ་རྒྱུན་འདྲ་བྱས་ནས་ཉར་བསྡད་རོ་འཇུས་བསྡད་ར། ད་མོ་རང་ལས་ཀ་ཞིག་རག་ནི་ཅིག་སྤྱི་ཚོགས་ནང་མར་ཐོན་དུས་ཙམ་པ་ཡིན་ན་བུ་ཞིག་ཐུག་དུས་ཧང་ལ་སངས་བྱས་ར་བ། པས་དེ་བུ་མོ་དེ་ད་དེ་མ་གཞི་ཆང་ས་རྒྱག་གི་མེད་བསམ་བྱས་ར་བ། ཕ་མ་ལབ་བསམ་ནས་ལས་ད་ཕ་མ་ལབ་པས་ད་ཞེད་སྣང་སྐྱེས་བྱས་ར་བ། ཉི་མ་གཅིག་ད་མོས་བུ་མོ་དེ་བློ་ཁོག་རེ་ཆེ་བྱས་ཕ་མ་ལབ་འདུག་ག་སོ་སོའི་ཕ་མ། པཱ་ལགས་ཨ་མ་ལགས་ད་ང་ཅིག་བཤད་ཡོད་ཟེར་བ། ད་ང་དགའ་རོགས་བྱོས་ལབ་འདུག་ག་པཱ་ལགས་ཨ་མ་ལགས་དགའ་ཐག་ཆོད་འདུག་དགའ་རོགས་ཡིན་ཏག་ཏག་རེད། ད་བུ་མོ་རང་ལོ་25 26སླེབས་ཚར་བ་རེད། ཆང་ས་རྒྱག་དགོས་རེད་ཟེར་བ། པ་ཕ་ཨ་མ་ང་གཉིས་ད་རང་ལས་ཀ་འགྲོ་དུས་ཙམ་པ་སྐད་ཆ་བཤད་བསྡད་ཡོད། རང་ལ་མག་པ་ཡག་པོ་ཅིག་འཚོལ་བསྡད་ཡོད་ཟེར་བ། དེ་འདྲས་རྒྱ་ནག་ནང་ལོགས་ལ་ཆང་ས་རྒྱབ་སའི་གི་དྲ་རྒྱའི་གི་དེ་འདྲས་འདུག་ག་ཆང་ས་རྒྱབ་ས། ག་རེ་བུ་དང་བུ་མོ་འཚོལ་ས་འདྲ་འདུག་ག་དེ་ནང་བཞིན་གྱི་ཚལ་གྱི་ཁྲོམ་ར་ནང་བཞིན་པ་ཕ་ཨ་མ་དེ་ཚོ་ཡིན་ན་རྩིག་པའི་སྒང་ལ་འདྲ་སྦྱར་བྱས་ངའི་བུ་ཡིན། ལོ་འདི་ཡིན། གླ་ཆ་འདི་ཡིན། ལས་ཀ་འདི་ཡིན་ཟེར་བྱས་ཡང་བུ་མོའི་གི་ནང་མི་ནས་ཡིན་ན་ཡང་པར་འདྲ་སྦྱར་བྱས་ངའི་བུ་མོ་ལོ་འདི་རེད། ཨ་ནི་ག་རེ་ཟ། ལས་ཀ་འདི་རེད། གླ་ཆ་འདི་རེད་ཟེར་བྱས་རེད་པ། འོ་འདི་འདྲ་ཅིག་བཤད་བྱས་ཡིན་ན་ཨ་འདྲ་ཁྲོམ་ར་མང་པོ་ཞིག་འདུག་ག་དེ་ཚོ་ནང་ལྟ་ག་ཕྱིན་པ་ཡིན་ཟེར་བ། ང་ཡང་འདི་བཤད་དགོས་བསམ་སོང་། བུ་གཅིག་གི་བུ་ཞིག་འདུག་ཟེར། འོ་འདི་ཡིན་ན་ཟླ་བ་གཅིག་ནང་ལ་གླ་ཆ་200,000ཙམ་འདུག་ཨ་ནི་ནང་མི་ཡག་པོ་འདུག་ཁང་པ་ཡག་པོ་འདུག་མོ་ཅོ་འདུག་ཚང་མ་འདུག་ད་འདི་དང་ཆང་ས་རྒྱག་ན་ཡག་པོ་འདུག་ལབ་པ་ཕའི་ཨ་མས་བཤད་ཡིན་ཟེར་བ། པར་དང་སྟོན་བྱས་ཟེར། བུ་མོ་དེ་སྣང་བ་ཅིག་འགྲོ་མ་ཟེར་བ། ད་བུ་མོ་ཡིན་ན་ད་མོ་རང་འདི་བཤད་འདུག་ང་རང་དགའ་རོགས་ཅིག་ཡོད་ཟེར་བ། ད་ང་གཉིས་མཉམ་དུ་དགའ་རོགས་སྒྲིག་བྱས་ཟླ་བ་གཉིས་གསུམ་ཕྱིན་སོང་། པཱ་ལགས་ཨ་མ་ལགས་བཤད་པས་བཤད་ནུས་མ་སོང་ཟེར་བ། པཱ་ལགས་ཨ་མ་ལགས་ཨ་ནི་ད་ཏིས་ཅིག་སེམས་པ་ཕངས་སྐྱོར་ཕ་མས་ཡིན་ན། ཨ་འདྲས་ཅིག་ཚོར་སྣང་བྱུང་བ་ས་ཕ་མ་ཡིན་ན་ལས་ཨ་ནི་ཕ་མས་ད་སོ་སོའི་བུ་མོ་རེད་པ། ཨ་ནི་ཅིག་སྟོན་དང་ངོ་སྤྲོད་ཅིག་བྱེད་དང་ཟེར་དུས་ཙམ་ཡིན་ན་ཨ་ནི་ཕ་མས་ག་རེ་ལས་ཀ་ག་བ་བྱེད་དགོས་རེད། ག་ནས་སློབ་སྦྱོང་ག་ཚོད་བྱས་རེད། དེ་ཚོ་སྐད་ཆ་དྲིས་པ། ཨ་ནི་ཟླ་བ་གཅིག་གླ་ཆ་ག་ཚོད་འདུག་ཟེར་འདི་སྐད་ཆ་དྲིས་དུས་ཙམ་ཡིན་ན། བུ་མོ་དེ་ཁོ་རང་གི་གནས་སྟངས་ཚང་མ་བཤད་འདུག་ཕ་མ་དཔེ་གདོང་ལོས་ས་དེ་འཇིག་གེམ་ཚེ་ཚེ་འཛུམ་ཤིག་ཤིག་བྱེད་བསྡད་རྒྱུ་དེ་ཡིན་ན་ད་བུ་དེ་གི་གནས་སྟངས་ཚང་མ་ཧ་གོ་དུས་ཙམ་པས་གདོང་ལོས་བྱས་རེད་པ། ཨ་ནི་དེ་འདྲ་ཡོང་མ་རེད། རང་ཆང་ས་རྒྱག་ཡ་ལ་ཡིན་ན་ད་རྒྱ་མི་དེ་ཚོ་དེ་ཞེ་པོ་ཅིག་འདུག་ག་དེ་རང་ག་རེ་དངུལ་སྒང་ལ་ཞེ་པོ་ཅིག་འདུག་ག་ཡང་དངུལ་རང་དགོས་རེད་ལབ་ཡོད་རེད་པ། མི་དེ་གི་འཚོ་བ་གནས་སྟངས་དངུལ་དགོས་རེད། འཚོ་བ་དཀའ་ལས་འཕྲད་རེད་ཟེར་ད་མང་པོ་ཞིག་འདུག་ག་མི་གི་དེ་ལྟ་གི་མི་འདུག་ག་ཡང་གཤིས་ཀ་དང་དེ་ཚོ་འོ་དེ་ནི་ག་ད་མ་ད་ཕ་མ་ཡིས་ད། མོས་མཐུན་བྱས་མ་རེད་ཟེར་བུ་མོ་དེ་ལ་རེད་པ། མོས་མཐུན་མ་བྱས་པ་བྱས། མོས་མཐུན་མ་བྱས་པ་བྱས་ནི་འདུག་བཞག་བཞག་ཟེར། ད་བུ་མོ་དེ་དཔེ་དེ་མོས་མཐུན་མ་བྱས་ཙང་ཨ་ནི་བུ་དེ་མཉམ་དུ་ཕྱིན་པ་ཟེར། ལས་ཀ་གྲོལ་ནས་ལས་ནང་ལོགས་སླེབས་དགོས་མ་རེད་ཟེར། ཁང་པ་ཅིག་གླ་བྱས་ན་བུ་དེ་མཉམ་དུ་བསྡད་བཞག་ཡོད་རེད་པ། དཔེ་དེ་བསྡད་བཞག་ཡོད་ཟེར། ཕ་མ་སེམས་ཁྲལ་ལངས་ཀྱི་རེད་པ། སེམས་ཁྲལ་ལངས་དུས་ཙམ་པ་ཡིན་ན་ཨ་ནི་ད་ཁས་མ་ལེན་རང་ལེན་བྱས་ཟེར། བུ་དེ་གཅིག་ཐུག་ཟེར། བུ་དེ་ཐུག་དུས་ཙམ་པ་ལབ་སང་ཁོ་ར་ཕ་མ་གཉིས་ཀ་གི་སེམས་ནང་ལ་ཨོ་ད་ངའི་བུ་མོ་དེ་མཉམ་དུ་བསྡད་ན་ད་མི་ཚེ་སྐྱིད་པོ་ཡོང་ས་མ་རེད་བསམ་ཡ་ཅིག་ཡོད་རེད་པ། འོ་འདི་ཚོར་སྣང་ཤུགས་ཆེན་པོ་ཞེ་དྲག་བྱུང་བ་ཟེར་བ། ཡིན་ནའི་ལ་བུ་མོ་དེ་ནི་རྦད་དེ་བུ་དེ་ནི་མ་གཞི་བུ་དེ་མཉམ་དུ་མ་གཞི་བསྡད་ཡིན་མེད། བུ་གཞན་པ་བཅས་མི་དགོས་ལབ་ནས་རྦད་དེ་རྙོག་དྲ་བཤད་བྱས་རེད་པ། ད་ང་བུ་དེ་མཉམ་དུ་བསྡད་མ་བཅུག་ན་ཤི་གི་ཡིན་ད་བསམ་བྱས་ལབ་བྱས་རེད་པ། ཕ་མ་ལ་ཞེད་སྣང་བསྐུལ་བྱས་ཡིན་ན། ཨ་ནི་ག་ད་མ་ད་འདུག་བྱས་ནས་ཕ་མས་དེ་བྱས་ས་ཁས་ལེན་བྱས་བྱས་ཡིན་ན། ཁོ་གཉིས་གཉིས་ཆང་ས་སྟབས་བདེ་ཅིག་ནང་མི་ཁ་ཤས་ཤིག་སྐད་བཏང་བྱས་རེད་པ། ཆང་ས་ཁྲ་རྒྱས་པོ་རྒྱག་ཡོད་མ་རེད་ས། འོ་འདུག་བྱས་ཡིན་ན་ཁོ་གཉིས་གཉིས་འཚོ་བ་འདུག་སེ་སྐྱེལ་བ་རེད་ས། ད་བུ་དང་བུ་མོ་ལས་དངོས་གནས་ཀྱི་ཁང་པ་གཅིག་བ་ལ་ཤི་དུས་ཙམ་པ་ཡིན་ན་སྤྱོད་པ་ཚང་མ་ཐོན་ལས་རེད་པ། ཡང་བུ་དེ་ག་འདྲ་ཡོད་མེད་དང་པོ་ཅིག་ཐུག་ཐུག་བྱེད་དུས་ཀྱི་གཤིས་ཀ་དང་དངོས་གནས་ཀྱི་ཁང་པ་གཅིག་ནང་བསྡད་བྱས་འཚོ་བ་དངོས་གནས་སྐྱེལ་དུས་ཙམ་པའི་དེའི་གི་བྱེད་སྟངས་དང་དེ་ཚོ་ད་ཅིག་ཐུག་དུས་ཙམ་པ་ཨ་ནི་མ་འཆམ་པོ་ཡོང་ཡ་དང་རྒྱག་རེས་ཤོར་ཡ་དང་མང་པོ་ཞེ་དྲག་ཡོང་གི་རེད་པ། བྱས་ཙང་ཨ་ནི་ཁོ་གཉིས་གཉིས་ད་དངོས་གནས་ཀྱི་ཆང་ས་བརྒྱབ་བྱས་ཡིན་ན་ཁང་པ་གཅིག་ཁང་པ་དེ་བུ་དེ་ལ་ནི་ཁང་པ་ཡོད་མ་རེད་ཟེར་བ། ཨ་ནི་པ་ཕ་དང་ཨ་མའི་གི་ཉི་མ་ཉི་མ་ཁང་པ་རྙིང་པ་ཅིག་ཡོད་ས། རྙིང་པ་རྙིང་པ་ཅིག་སྐས་འཛེག་རྩ་ནས་འགྲོ་ས་ཅིག་ཡོད་རེད་པ། འོ་དེ་འདྲ་ཅིག་ཡོད་རེད་ས། དེའི་ནང་ལོགས་ལ་ད་ཁོ་གཉིས་གཉིས་ནང་ཆས་རེ་བཟོས་བཟོ་བཅོས་རེ་བརྒྱབ་བྱས་ཡིན་ན་རྒྱ་མིའི་ཧུན་ཧྥང་ན་ཟེར་དུས་ཆང་ས་བརྒྱབ་ཚར་ནས་བསྡད་ས་ཞིག་འདུག་འོ་དེ་བཟོས་པ་ས། པ་ཕ་ཨ་མས་ད་སོ་སོའི་བུ་མོ་གཅིག་ལས་ཡོད་མ་རེད་པ། འོ་དེ་བཟོ་དུས་ཙམ་པ་ཁོ་གཉིས་གཉིས་དེ་ལ་བསྡད་བསྡད་ཡོད་ས། དེ་ཆང་ས་བརྒྱབ་ཚར་བའི་རྗེས་སུ་ཡིན་ན་བུ་དེ་ནི་ད་ལས་ཀ་འགྲོ་ཡས་དེ་བྱེད་དགོས་རེད་ས། དགོང་དག་མ་ཞིག་འགྲོ་དགོས་མ་རེད་པ། ཡང་དེ་ལས་འགྲོ་ལ་མ་འགྲོ་ལ་ཅིག་བྱས། ནང་ལ་ནི་དེ་ཡོད་མ་རེད་ས། དངུལ་ཅིག་འཁྱེར་ཡ་ཡོད་མ་རེད་ས། ཁོ་ཟླ་བ་གཅིག་ལ་སྒོར་མོ་1000ཙམ་མེད་འགྲོ་དེ་འདྲ་བྱས་ནས་ནི་དངུལ་བཟོས་མ་རེད་ས། བུ་མོ་དེ་ནི་སློབ་གྲྭའི་དགེ་རྒན་བྱས་པེ་ཤག་གླ་ཆ་ཞེ་དྲག་ཡོད་ས་མ་རེད་པ། ད་ཁོ་གཉིས་ཀྱི་འཚོ་བ་དེ་ཡིན་ན་ད་གང་ནམ་རྒྱུན་ཡིན་ན་ཕ་མའི་རྩ་ནས་བསྡད་བསྡད་ཡོད་རེད་པ། བུ་མོ་དེ་ཕ་མའི་ཁ་ལག་བཟོས་ཟ་ཆོག་ཆོག་བྱས། ཅོག་ཙེ་ཁ་ཤ་དེ་འདྲ་འཚོལ་ཉོ་ཡས་སོ། ད་ཁང་པའི་གི་གློག་གི་དངུལ་སྤྲད་སོ། ད་ཁང་པ་གཙང་མ་བཟོ་ཡས་སོ། ད་ལས་ཀ་ཞེ་དྲག་ཡོད་རེད་པ། དེ་འདྲ་བཅས་བྱེད་མྱོང་ཡོད་ས་མ་རེད་པ། བུ་དེ་རྦད་དེ་དགོང་དག་མཚན་ལས་བྱས་ནང་ལས་ནི་ར་རྟག་པར་ཟིན་ཉལ་བསྡད་ཡོད་ས་རེད་པ། འོ་འདུག་བྱས་ཡིན་དུས་ཙམ་པ་ཡིན་ན་ད་ཁོ་གཉིས་གཉིས་བར་དུ་རྩོད་གཞི་ཤོར་ས་རེད་པ། རྩོད་ཤོར་བྱས་ནི་ཁོ་ བུ་མོ་དེ་འདྲ་ལབ་འདུག་ག་ད་རང་ལས་ཀ་བྱེད་མི་དགོས་ཟེར་བ། ང་ལས་ཀ་བྱས་ནས་ངས་རང་གསོ་དགོས་ལབ་འདུག་ག་མ་གཞི་ནས་རང་མཚན་ལས་ཀ་བྱས་ཏེ་ང་བློ་བདེ་པོ་མི་འདུག་ལབ་ཤག་ལབ་དུས་ཙམ་པ་ནི་འདུག་བྱས་ནས་ཁོ་འདུག་ལས་ཀ་གཡུག་འདུག་ག་ཡང་བུ་མོ་འདི་ག་ལ་ལྟ་བྱས་ནས་ཁོ་ནང་བསྡད་དེ། ད་མོའི་བསམ་བློའི་ནང་ལ་བུ་མོ་འདི་བསམ་བློའི་ནང་མོ་རང་ཕྱི་ལོགས་ལ་དགེ་རྒན་བྱས་ལས་ཀ་བྱས། བུ་འདི་གལ་སྲིད་ལས་ཀ་གཡུག་པ་ཡིན་ན་ནང་ལ་སླེབས་ད་ཁ་ལག་ཟ་ཆོག་ཆོག་རེད་ཤག་ནང་ལས་དེ་ཚོ་ད་ཏག་ཏག་བྱེད་རེད་བསམ་འདུག་ག་རེ་བ་འདྲ་ཞིག་རྒྱག་འདུག་ག་མོས་དང་པོ། ཡིན་ན་ལས་མོ་ལས་ཀ་བྱས་ཚུར་སླེབས་དུས་ཙམ་པ་ཡིན་ན་བུ་དེ་ནི་རྟག་པར་རེ་ཞེས་པས་དེ། ཉི་མའི་དགུང་ངའི་དགོང་དག་འཁྱམ་འགྲོ་ཡོད་ར། ད་གོམས་གཤིས་དེ་འཇགས་ནས་དེ་འདྲ་རྐྱང་བྱེད་དེ་ཟེར་བ། ནང་དཔེ་ཚོར་པོ་བཞག་རྗེས་ཁ་ལག་བཟོས་ཤིག་ད་ཕར་བཞག་ཤོག་ནི་ཁ་ལག་རྐྱང་མངགས་རྗེས་ར་ཕྱི་ལོགས་ནས་ཁ་པར་ནང་ནས་མངགས་རྗེས་ཁ་ལག་རྐྱང་ལ་དེ་ཟས་ཟས་ཚར་སྐྱོ་བའི་ཤོག་སྒམ་དེ་མ་གཡུག་བྱས་དེ་རང་འཇགས་བཞག་རྐང་སུ་དེ་ཚོ་དེ་ཕར་གཡུག་བཞག་ནི་དཔེ་ཚོར་པོ་ཞེ་པོ་དེ་སོང་། བུ་མོ་དེ་སློབ་གྲྭ་ཕྱིན། ལས་ཀ་བྱས་ཉིན་མོ་ཉིན་གང་དཀའ་ལས་ཁག་ནང་སླེབས་ཡང་ལས་ཀ་འདྲ་བྱེད་ཡོད་ཟེར་བ། ནང་ལས་ཀ་བྱས་ཐང་ཞེ་པོ་ཆད་རླུང་ལངས་ཀྱི་རེད་བ། མེ་འབར་གྱི་རེད་བ། ཁོ་གཉིས་ཉུག་སྐྱ་རེ་ཞུ་ཟེར་བ། སྐྱ་རེ་ཞུ་ཤོག་འདུག་བ། ད་ཁྱོད་ལས་ཀ་ནི་བྱེད་དགོས་མ་རེད་ནི། ནང་གི་ལས་ཀ་འདི་ད་བྱས་ན་འགྲིག་གི་འདུག་བ་ཟེར་བྱས་སྐྱ་རེ་ཞུ་བ། ཁོས་ལབ་ན་ང་ལས་ཀ་འདི་བྱས་བྱས་ནི་ལས་ཀ་གཡུག་ལབ་མཁན་ཁྱོད་རེད་ཟེར་བ། ང་མ་གཞི་ནས་ཆུང་ཆུང་ནས་ནང་ལས་ཀ་འདི་བྱེད་མྱོང་མེད་འདུག་ཟེར་ནས་ཁོ་གཉིས་སྐྱ་རེ་ཞུ་ཤོར་ས། སྐྱ་རེ་ཤོར་རྗེས་ཉི་མ་རྟག་པར་རེ་ཞིག་ད་སྐྱ་རེ་ཤོར་དགོས་ཟེར་བ། སྔོན་མ་དང་པོའི་གི་བརྩེ་དུང་གི་མེ་འབར་སྐྱོ་བྱུང་མ་རེད། གློག་འཁྱུག་པའི་ཚོར་སྣང་དེ་ད་ལྟའི་ཆ་ནས་ཡིན་ན་མེ་དང་སྤུ་ནང་བཞིན་རེད་བ། རྦད་དེ་ཁོང་ཁྲོ་ཟ་བྱས་དགྲ་བོ་མཐོང་བ་ནང་བཞིན་རྦད་དེ་ནང་སླེབས་ད་སྐྱ་རེ་རེད་ས། གྲོང་པ་ཁྱིམ་མཚེས་ཀྱིས་ད་ཁོ་བསྡད་འབྱོར་བ། ཨོ་ད་ཁོ་གཉིས་ཡང་སྐྱ་རེ་རྒྱབ་བསྡད་ཤག་འདྲ་བསམ་བསམ་རེ་ཞིག་མ་ཤི་ཡོད་མ་རེད་ས། དེ་ནས་བུ་མོ་དེ་སྐྱ་རེ་ཤོར་ཤོར་ཤོར་མཚམས་མཚམས་རླུང་ལངས་བྱས་ཡིན་ན་པ་ཕ་མེད་ས་འགྲོ་གི་རེད་ས། པ་ཕ་མེད་ས་འགྲོ་མ་ཟད་ཡིན་ན་ཟླ་བ་གཅིག་གི་ད་ཁོ་ཚོའི་གི་འགྲོ་སོང་ཆོག་མ་རེད་པས། འོང་དེ་མོ་རང་གི་གླ་ཆ་ནས་འདང་གི་མ་རེད་ས། ཁྱོ་ག་དེ་ནི་ཨ་རག་བཏུང་དགོས་རེད་བ། ཡང་བཏུང་ཡ་ལ་ནི་དངུལ་དགོས་རེད་བ། ཨ་མོས་འདུག་བྱས་ནས་སྐྱ་རེ་ཤོར་ཡང་ཨ་མའི་རྩར་འགྲོ། ཨ་མའི་པ་ཕའི་རྩ་ནས་དངུལ་ལེན་ཡང་ནང་འགྲོ་ཡང་བུ་དེ་དགོང་དག་ལ་པད་མ་བཙུགས། ད་ང་ཇུ་མ་ནས་འདི་བཏུང་གི་མེད། ཡང་རང་ལ་ཡག་པོ་བྱེད་དགོས་དགོང་དག་ལབ་འདི་བྱས་ཡང་བུ་མོ་དེ་སེམས་པ་འདི་བྱས་ཆོག་པ་བཞུར་འགྲོ་ཡ་ཆོག་པ། བུ་མོ་ལ་སེམས་པ་ཀྲབ་ཀྲབ་ར་འོང་འདི་བྱས་ནས། ཁོས་འོང་འདུག་སེ་འདུག་སེ་རྒྱུན་རིང་པོ་ལོ་གཅིག་བསྡད་ས། ཁོ་གཉིས་ཆང་ས་བརྒྱབ་ཚར་བའི་རྗེས་སུ་འོང་འདུག་སེ་བྱེད་དུས་ཙམ་པ་ཡིན་ན་ད་མུ་མཐུད་བྱས་སྐྱ་རེ་ཤོར་ས། ད་མི་མཁྲེགས་པོ་སྡུག་ཅག་འདྲ་ཡིན་ན་ག་ཚོད་བྱས་ནས་འགྱུར་བ་འགྲོ་མ་རེད་པ། དགོང་དག་ཐུག་དེ་ག་ཚོད་ལབ་ནས་ལ་འོང་འདུག་བྱས་ཡིན་ན་ཁོ་གཉིས་གཉིས་ནི་སྐྱ་རེ་བརྒྱབ་སྟེ་འོར་ས་མུ་མཐུད་བྱས། ཉི་མ་གཅིག་ཡིན་ན་བུ་མོ་དེ་རྦད་དེ་བརླག་པ་ཟེར་བ། བརླག་དུས་ཙམ་པ་ཡིན་ན་ནི་ཕ་མ་དེ་ནམ་རྒྱུན་ཡིན་ན་བུ་མོ་དེ་ལ་ཁ་པར་ཞིག་བཏང་བྱེད་དུས་ཁ་པར་བཀྱག་འོར་ས་བུ་མོ་དེ་རེད་བ། ཉི་མ་གཅིག་བུ་མོ་དེ་ནི་ཁ་པར་གཅིག་བཀྱག་ཡ་མི་འདུག་ས། ནི་བུ་མོ་དེ་མག་པ་ལ་ཁ་པར་བཏང་འདུག་མག་པ་ཡིས་ག་རེ་ལབ་འདུག་ལབ་ཡིན་ན་ང་གཉིས་གཉིས་ད་ད་ལྟ་སློབ་གྲྭ་གི་གུང་སེང་རེད། གུང་སེང་སོང་ཙང་ཟླ་བ་གཉིས་གུང་སེང་སོང་ཙང་ཡིན་ན་ས་ཆ་གཞན་པ་ཐའི་ལེན་ནང་ཞིག་ལ་ཟེར་བ། འོང་དེ་ལ་ཡིན་ན་སྤྲོ་སྐྱིད་བཏང་ག་འགྲོ་བསྡད་ཡོད། ཨ་ནི་ཨ་ཕ་ཨ་མ་སེམས་ཁྲལ་བྱུང་མ་རེད། ད་ལྟ་མོ་རང་ད་ལྟ་གཟུགས་པོ་བདེ་པོ་ཞིག་མི་འདུག་ཕྱི་ལོགས་ལ་འགྲོ་སོང་སྨན་ཉོ་ག་འགྲོ་སོང་དེ་འདྲ་ལབ་འདུག་ག་བུ་མོའི་ཁ་པར་བཀྱག་བྱས་ཡིན་ན་ད་པ་ཕ་ཨ་མ་ཡིན་བསམ་ན་ལོ་ད་ཡིན་གྱི་རེད་བསམ་འདུག་ག་བསམ་བྱས་ཡིན་ན་ཁོས་ག་ཆོག་རེད་ལབ་ན་ད་ལྟ་སྐད་འཕྲིན་ཡོད་པ་ཝི་ཅེཊ། ཝི་ཅེཊ་ནང་ཡིན་ན་བུ་མོ་དེ་གི་ཁ་པར་ནས་ཡིན་ན་འདྲ་ཉི་མ་བཟོ་ད་རྒྱ་མཚོ་བཟོ་ད་ཁ་ལག་བཟོ་ད་དེ་འདྲ་པར་བརྒྱབ་བྱས་བླུག་གོ་ས། ཝི་ཅེཊ་རྒྱབ་ལ་རེད་བ། སྐད་འཕྲིན་རྒྱབ་ལ་བླུག་བྱས་པ་ཕ་ཨ་མ་བསམ་ཡོད་ན་ཡི་གེ་བྲིས་ནས་བརྙན་ཐུང་འདྲ་ཡོད་མ་རེད་ས། ད་འདྲ་ཕོར་པ་བཟོ་འདྲ་པར་བརྒྱབ་ནས་ཁ་ལག་བཟོ་འདྲ་པར་བརྒྱབ་ནས་ར་ནམ་རྒྱུན་བུ་མོ་དེ་ཅིག་བྱེད་གོ་རེད་བ། འོ་དེ་འདྲ་འགྲོ་ཆེན་མཐོང་བསྡད་རེད་ས། པ་ཕ་ཨ་མ་རེད་བ། མཐོང་དུས་ཚོ་ཨོ་ད་བུ་མོ་དངོས་གནས་ད་ཁྱོ་ག་མཉམ་དུ་ཞེ་པོ་ཅིག་འཁྱམས་བསྡད་ཡོད་ས་རེད་བསམ་བསམ་དེ་འདྲ་ཅིག་བྱུང་བསྡད་རེད་མ་གཞི་གཞན་པ་གང་བསམ་ཡོད་མ་རེད་ས་རེད་བ། ད་པ་ཕ་ཨ་མས་ཁ་པར་བཏང་ནམ་རྒྱུན་སྐད་ཆ་བཤད་སྐད་འཕྲིན་ནང་ལ་ཨ་ནི་ལན་རྒྱབ་བྱེད་ཡོད་ས་རེད་བ། ལན་རྒྱབ་མཁན་ཅིག་ཡོད་མ་རེད་ས། པ་ཕ་ཨ་མས་སྐད་བཤད་པ་ཡིན་ན་ཕར་ཡི་གེ་བྲིས་ཡོད་རེད་བ། བུ་དེ་ལ་འོ་ད་བུ་མོ་དེ་ཡི་གེ་བྲིས་འདྲ་བྱེད་ཡོད་ས་རེད་བ། ད་པ་ཕ་ཨ་མ་སེམས་ནང་དོགས་པ་ཞེ་པོ་ཟ་ཡིན་ས་རེད་བ། དོགས་པ་ཟ་དུས་ག་རེ་བྱས་ན་བསམ་འདུག་བུ་མོ་ལ་ཁ་པར་བཏང་འདྲ་བྱས་ནས་བུ་དེ་ནི་ཁ་པར་བཏང་ནས་ལས་བུ་མོ་དེ་གཅིག་འགྲོ་སོང་གཉིས་འགྲོ་སོང་དེ་འདྲ་རྒྱག་མ་ཤེས་མ་རེད་ས། ཁོ་ནི་རྦད་དེ་ཐའི་ལེན་ལ་འགྲོ་འདུག་ག་ཡང་ཐའི་ལེན་འགྲོ་དུས་ཙམ་པ་ཡིན་ན། དེ་བྱས་ནས་ད་ཕ་མ་ཡི་སེམས་འཚབ་ཞེ་པོ་བྱུང་འདུག་ག་ད་བུ་མོ་དེ་ཟླ་བ་གཉིས་ཕྱིན་སོང་ནི་ཁ་པར་ཁྱོན་ནས་རྒྱག་མི་འདུག་ནི། བི་ཌིའོ་ཁོལ་ཟེར་བ་གདོང་དང་གདོང་མཐོང་ཡ་དེ་ལས་མཐོང་ཡ་མི་འདུག་ཟེར་སེམས་ཁྲལ་ཞེ་པོ་བྱུང་འདུག་བྱུང་དུས་ཙམ་པ་ཡང་ཁོ་གཉིས་གཉིས་ནང་ཕྱིན་པ་རེད་ས། ད་ལྟ་ཁང་པ་རྙིང་པ་པ་ཕ་ཨ་མའི་སྔོན་མ་བསྡད་ས་བྱུས་པ་འོང་དེ་ལ་འགྲོ་དུས་ཙམ་པ་ཡིན་ན་སྒོ་ཕྱེ་འདུག་ག་དེ་མི་ཡོད་རེད་པ། པ་ཕ་ཨ་མ་ལ་སྒོ་ཕྱེ་དུས་ཙམ་པ་ཙེར་ལན་ཕྱེ་འདུག་ག་ཡར་ལྟ་ཕར་ལྟ་བྱེད་དུས་མི་གཅིག་མི་འདུག་ཟེར་བ་ནང་ལོགས། ཡིན་ནའི་དེའི་ནང་ལོགས་ལ་ཅིག་གྲང་མོ་གྲང་མོ་བྱུས་པ་ནམ་རྒྱུན་དང་མི་འདྲ་བ་ཅིག་ཁྱད་མཚར་ཞིག་འདུག་ས། པ་ཕ་ཨ་མའི་ཚོར་སྣང་ནང་ཁང་པ་ནང་ལྟ་འདྲ་ཅིག་ལྟ་དུས་ཙམ་པ་ཡིན་ན་པ་ཕ་ཨ་མ་ཡི་ཁང་པའི་ནང་ལོགས་འདུག་སུ་ནས་ལྟ་འདུག་ལྟ་དུས་ཙམ་པ་ཡིན་ན་ནམ་རྒྱུན་གྱི་ཅ་ལག་ནི་རང་འཇགས་རེད་ཤག་ས། དེ་ནས་ཁོ་གཉིས་གཉིས་ཐབ་ཚང་ནང་ཅིག་ཕྱིན་འདུག་ག་རེ་བྱེད་ན་བསམ་ལྟ་ལྟ་ག་འགྲོ་དུས་ཙམ་པ་སེམས་ནང་མ་བདེ་བ་ཞིག་བྱུང་ཤག་ཐབ་ཚང་གི་ཟུར་ཟུར་དེ་འཁྱག་སྒམ་ནམ་རྒྱུན་གྱི་འཁྱག་སྒམ་བྱུས་པ། ཚལ་དང་འདྲ་བླུགས་སོང་། འོ་འདི་ཁྲིད་དེ་ད་ལྟ་ཟ་ཁང་འདྲ་ནང་ལ་ཤ་བླུགས་ས་ཅིག་མི་འདུག་གས། འཁྱག་པ་ཆུ་རིགས་བླུགས་ས་ཨའི་སི་ཀྲིམ་བླུགས་ས་འོ་འདི་འདྲ་གི་འཁྱག་སྒམ་ཆེན་པོ་ཞིག་འདུག་ས། ཐོད་པ་གསར་པ་ཅིག་ད་པ་ཕ་ཨ་མས་ཡ་མཚན་ལ་ཨ་ནི་འདི་ནི་སྔོན་མ་ང་གཉིས་ཉོས་མེད་པ་བུ་མོ་ཆང་ས་རྒྱག་དུས་ཙམ་པ་ད་འདི་འདྲ་ཞིག་སླེབས་ཤག་ཁོ་གཉིས་ག་རེ་བྱས་ན་བསམ་ཅིག་ཁ་ཕྱེ་འདུག་ག་ ཁ་ཕྱེ་དུས་ཙམ་པ་དཀོན་མཆོག་བླ་མ་མཁྱེན། འཁྱག་སྒམ་དེའི་ནང་ལོགས་ལ་ག་རེ་ཐོན་རེད་ལབ་ན་ཁོ་རང་གཉིས་ཀྱི་བུ་མོ་དེ། འཁྱག་རིལ་བཏང་ཤག་དེ་ན་བསད་བྱས། ད་ཁོ་གཉིས་ཞེད་ཐག་ཆོད་འདུག་ཞེད་ཐག་ཆོད་བྱས་ལམ་སང་ཁོར་ཉེན་རྟོག་པ་ཁ་པར་བཏང་འདུག་ཁ་པར་བཏང་བྱས་སྐུ་མཁྱེན་ད་མགྱོགས་ཤོག་ད་དེ་ངེད་ཚོའི་བུ་མོ་དེ་ལ་འཁྱག་འཁྱག་སྒམ་ནང་ལ་བླུགས་བཞག་ཤག་ལབ་འདུག་བུ་མོ་བསད་བྱས། པུ་ལིས་སླེབས་འདུག་ཉེན་རྟོག་པ་སླེབས་བྱས་བརྟག་དཔྱད་བྱེད་དུས་བརྟག་དཔྱད་བྱེད་དུས་ཙམ་པ་ཡིན་ན་བུ་མོ་དེ་སྐུ་ཕུང་འཁྱག་སྒམ་ནས་མར་བཏོན་བྱས། ཟླ་བ་གཉིས་ཕྱིན་ཚར་ཤག་ཟེར་བ་བརྟག་དཔྱད་བྱེད་དུས་ཙམ་པ། མར་བཏོན་དུས་ཙམ་པ་ཡིན་ན་ཨ་ནི་དེ་ཤུལ་ལ་སྐེ་ལ་འདྲེ་བསྡམས་ཀྱོག་ཡོད་པ་སྐེ་བསྡམས། ལག་པ་བསྡམས། རྨ་རྗེས་འདུག་ཟེར་བ་དབུགས་བཀག་བྱས་བསད། དང་པོ་བསད་བསད་ཚར་སོང་ན་མོ་རང་འཁྱག་སྒམ་ནང་བླུགས་བཞག་ཡོད་པ་འོ་དེ་འདྲ་བྱས་ཤག་ཟེར། ད་བྱེད་དུས་ཙམ་པ་ཡིན་ན་ལམ་སང་ཉེན་རྟོག་པ་ཡིན་ན་དེ་ལ་དོགས་པ་ཟ་འདུག་མོ་རང་གི་ཁྱོ་ག་དེ་ལ། ཁྱོ་ག་དེ་ག་པར་འདུག་ལབ་ན་ཐའི་ལེན་ལ་སྐྱིད་པོ་ཞེ་པོ་བཏང་བསྡད་ཤག་ཟེར་བ། ཁོ་གི་བུ་མོ་འདྲ་གཉིས་དགའ་རོགས་གཞན་པ་འདྲ་ཡོད་ཟེར་བ་འོ་འདི་སྐད་བཏང་། སྐད་བཏང་མ་ཟད་ཨ་ནི་པེ་ཤག་མང་པོ་ཞེ་པོ་ཅིག་དེ་འདྲ་སྐར་མ་ལྔ་རྟགས་ཅན་གྱི་མགྲོན་ཁང་འདྲ་ནང་བསྡད་བྱས་ཡིན་ན་ཟ་ཡ་འཐུང་ཡ་དེ་ཚོ་ཚང་མ་ལོ་རྒྱས་སྤྲོས་ལོངས་སྤྱོད་བྱས་བྱས་སྐྱིད་པོ་ཞེ་པོ་བཏང་བསྡད་ཤག་ཟེར། དེ་ནས་རྒྱ་མིའི་གི་ཉེན་རྟོག་པ་དེ་ཚོ་ཡིན་ན་ཐའི་ལེན་གྱི་ཉེན་རྟོག་པ་ལབ་བྱས་ཡིན་ན་ཁོ་འཛིན་བཟུང་བྱས་བྱས་རྒྱ་ནག་ལ་ཚུར་སླེབས་འདུག་ག་སླེབས་དུས་ཙམ་པ་ཡིན་ན་ཁོ་བརྟག་དཔྱད་བྱེད་འདུག་ག་ཁ་པར་དང་དེ་ཚོ་ཚང་མ་ཡིན་ན་ཁོ་ལབ་དུས་ཙམ་པ་ཡིན་ན་ཁོའི་གི་ད་ལྟ་དྲ་ཐོག་ནས་ཉོ་ཡས་ཀྱི་ཅ་ལག་འདི་འདུག་ག་དྲ་ཐོག་ནས་ཨ་ནི་ག་རེ་ག་རེ་བསྔོགས་ཡོད་མེད་ཧིས་ཊི་རི་ཟེར་མ་རེད། ལོ་རྒྱུས་ནང་ཅིག་ལྟ་དུས་ཙམ་པ་ཡིན་ན་མི་ག་འདྲས་བསད་ཡོད་རེད། མི་བསད་ཚར་སོང་ན་སྐུ་ཕུང་འདི་ག་འདྲས་གཙང་མ་བཟོ་དགོས་རེད་ལབ་དེ་འདྲས་ཟླ་བ་གཉིས་སྔོན་ནས་ཁོས་འདི་བྱས་བཞག་ས། བརྟག་དཔྱད་བྱས་སློབ་སྦྱོང་བྱས་ཡོད་རེད་བ། འོན་ཏེ་ད་དུང་དྲ་ཐོག་ནས་ཡིན་ན་འདྲའི་སྐད་གྲགས་ཆེན་པོ་བྱུང་ས་རྒྱ་མི་གི་དེབ་ཅིག་མི་བསད་ཚར་སོང་ན་ག་རེ་ག་རེ་གཙང་མ་བཟོ་མེད་ཅིག་ཡོད་རེད་བ། འོ་འདི་འདྲས་ཀྱི་དེབ་ཅིག་ཉོས་ཤག་ཟེར་བ་ཁོ་དྲ་ཐོག་ནས། འོ་འདི་ཚོ་ཚང་མ་མཐོང་འདུག་ད་ཉེན་རྟོག་པས་ཧ་གོ་འདུག་ཡང་ཁོས་རྐང་བཙུགས་ནས་བསད་ཡོད་མེད་དེ་ཁོ་ཉེ་འཇུས་བྱས་བཙོན་ཁང་ནང་ལ་དྲི་རྩད་བྱེད་དུས་ཙམ་པ་ཡིན་ན་ཁོས་ད་ཁོས་ལབ་ཤག་ང་གཉིས་གཉིས་ཡིན་ན་ད་རྦད་དེ་ད་ལོ་གཅིག་ཆང་ས་ལོ་གཅིག་ཕྱིན་པ་རེད། རྦད་དེ་རྒྱག་རེས་རེད་ཟེར་བ། ཉི་མ་རྟག་པར་མོས་ང་ལས་ཀ་ནས་མར་ཐོན་ལ་ནི་ཐོན་པ་ཡིན་ཟེར། ཨ་ནི་ཡང་ནང་ལས་ཀ་བྱེད་མི་འདུག་ལ་ག་ད་མ་ད་སྐྱིད་པའི་ཉི་མ་གཅིག་མི་འདུག་རྒྱག་རེས་རེད་ཤག་བྱས་ཙང་ཨ་ནི་ངས་འདུག་བྱས་ནས་ད་སེམས་ནང་འདི་ཤ་ལས་སོང་ཟེར་བ། ཤ་ལས་བྱས་ཡིན་ན་ཁོ་འདུག་བྱས་ནས་མོ་འདུག་བྱས་ནས་འཁྱག་སྒམ་ཞིག་ཉོས་བྱས་ཡིན་ན་ཨ་ནི་འདི་ནང་བླུགས་བཞག་པ་ཡིན། བླུགས་བཞག་ཚར་བའི་རྗེས་སུ་ཡིན་ན་མོ་རང་གི་ཁ་པར་དེ་འཁྱེར། བུ་མོ་གྲོངས་མཁན་དེ་བསད་མཁན་སློབ་གྲྭ་རྒན་ལགས་དེའི་ཁ་པར་དེ་འཁྱེར། ཨ་ནི་དངུལ་ཁང་གི་བྱང་བུ་ཟེར་མ་རེད། པེན་ཀཱཌ་ཟེར་བ། ATM ཀཱཌ་ཡོད་པ་འོ་དེ་ཚོ་འཁྱེར་བྱས་ཡིན་ན་ཁོ་བུ་ལོན་བུ་མོ་དེ་མིང་བཀར་ནས་བུ་ལོན་ལེན་བྱས་རེད་བ། ཨ་ནི་བུ་མོ་དེ་ཤི་མེད་མདོག་མདོག་བྱས་བསད་མེད་མདོག་མདོག་བྱས་ཅིག་འགྲོ་ཡོད་གནམ་ཐང་འགྲོ་ཡོད་སོགས་ཀྱི་ཝི་ཅེཊ་ནང་བཏང་ཡ་བྱོས་བ། སྐད་འཕྲིན་ནང་ལ་བུ་མོ་དེ་ག་རེ་བྱས་ནས་ནས་བླུག་ཡ་བྱོས་ར། ཕ་མའི་བསམ་བློའི་ནང་བུ་མོ་དེ་དངོས་གནས་ཅིག་འཁྱམ་ཁ་འགྲོ་བསྡད་ཤག་བསམ་ཡ་བྱོས་ར། འོ་དེ་འདྲས་ཅིག་རྫུན་མ་བཟོ་ཡ་བྱོས་དེ་འདྲས་བྱས་ཤག་ས། བུ་མོ་དེ་མིང་བཀར་ནས་ཡིན་ན་བུ་ལོན་སྒོར་30000་གཡར་ཤག་ཟེར་བ། འོ་དེ་ཁོས་ཁོ་རང་གི་དགའ་རོགས་ཟུར་ཟའི་བྱོས་ར་བ། འོ་དེ་ཐའི་ལེན་ལ་ཁྲིད་བྱས་ཡིན་ན་སྐར་མ་ལྔ་མགྲོན་ཁང་ནང་བསྡད། སྐྱིད་པོ་བཏང་བྱས་པས་སྐྱིད་པོ་ཞེ་པོ་ཅིག་བསྡད་འདུག་ཟླ་བ་གཉིས་ཤིག་ཁོ་ར། དེ་བྱས་ནས་ཉེན་རྟོག་པས་འཇུས་བྱས་ཡིན་ན་ཨ་ནི་ཁོ་སྲོག་ཁྲིམས་བཅད་རེད་ཟེར། བུ་མོ་དེ་ནི་ད་འདུག་བྱས་ནས་ཕ་མའི་ཁ་ལ་མ་ཉན་པ་བྱས་ཨ་ནི་འཁྱག་སྒམ་ནང་ལ་ལྷག་འདུག་འཁྱག་སྒམ་ནང་བསད་བྱས་འཁྱག་སྒམ་ནང་བླུགས་བཞག་འདུག་མཐའ་མའི་ཐག་གཅོད་དེ། འོ་དེ་འདྲས་ཞིག་སྒྲུང་ཞིག་འདུག་དེ་ཡིན་ན་དངོས་གནས་རེད་ཤག་ཁ་སང་རྒྱ་ནག་ནང་ལོགས་ལ་ཡིན་ན་ཆེས་མཐོའི་ཁྲིམས་ཁང་ཟེར་བ་དེ་ནས་ཡིན་ན་ཨ་ནི་སྲོག་ཁྲིམས་བཅད་ཡིན་ཟེར་ཤིང་ཟེར་འདུག་འོ་དེ་འདྲས་ཅིག་བུ་རྫིག་པོ་ཞེ་པོ་ཅིག་འདུག་ཡང་རྒྱ་ནག་ནང་ལོགས་ལ་རྒྱ་མི་ལྟད་མོ་འཁྲབ་མཁན་ཧུ་ཀེ་ལབ་ཞིག་འདུག་འོ་དེ་གཅིག་པ་གཅིག་རྐྱང་འདུག་འོ་དེ་ཚོ། ཁོ་ཆུང་ཆུང་གི་དུས་ཀྱི་ལོ་རྒྱུས་དེ་ལྟ་དུས་ཙམ་པ་ཡིན་ན་ཕ་མ་གཉིས་ཀ་མེད་པ་བྱས་ནི། བྱམས་སྐྱོང་མ་རག་སྐྱོ་བྱས་མི་ཁོ་ར་དེ་བྱུས་པ་ག་རེ་ཟེར་དགོས་རེད། གཤིས་ཀ་རྩུབ་པོ། སྙིང་རྗེ་མེད་སྐྱོ་ཞེད་སྣང་ཚ་པོ་ཞིག་འདུག་འོ་དེ་འདྲས་ཅིག་རེད་ཤག་ལབ་འདུག་འོ་འདུག་བྱས་ན་བུ་མོ་གཅིག་གི་སྙིང་རྗེ་མོ་གི་མི་ཚེ་དེ་འདུག་བྱས་ནས་འཕྲོ་བརླག་ཕྱིན་པ་རེད། ཕ་མ་དེ་ཚོ་ཡིན་ན་ངུས་བྱས་རེད་པ། གསར་ཁང་ནང་མཐོང་ཡ་འདུག་ངུས་བྱས་ངའི་བུ་མོ་ཁ་ཆེན་བསད་ཡོད། གལ་སྲིད་མཉམ་དུ་བསྡད་སྙིང་མ་བྲོ་ན་ཁ་ཁ་བྱས་ན་འགྲིག་གི་འདུག་ངའི་བུ་མོ་སྐྱིད་པོ་འཁྱེར་ཤོག་བྱས་ནས་རྒྱ་མི་འདྲ་ངུས་བྱས་ནས་འདུག་བྱས་ནས་སྒྲུང་འདི་རྫོགས་སོང་། སྒྲུང་སྙན་པོ་ཡོད་པའི་རེ་བ་ཡོད་དོ། སྒྲུང་སྙན་པོ་བྱུང་ཡོད་པའི་རེ་བ་ཡོད་དོ། ཞུ་བདེ་ཅང་གོ་པ་པ།